ང་ཚོས་ཚེ་རིང་མ་མཐོང་བའི་རིང་ལ་ཁོ་ཉེན་རྟོག་ལས་ཁུངས་ནས་ཁྲིད་དེ་ལྟ་རྟོག་ཁང་ལ་བསྐྱལ་ཟིན་པ་རེད། དེ་ནི་ཁྲིམས་ཀྱི་སྟེང་ནས་བཤད་ན་ཁོ་ད་ཆ་དངོས་སུ་བཀག་ཉར་བྱས་ཡོད་པ་རེད། ལྟ་རྟོག་ཁང་བཀག་ཉར་རམ་འཛིན་བཟུང་བྱས་ནས་ཆུ་ཚོད་24འི་ནང་ལ་དོགས་ཡོད་མི་སྣ་དེ་ཉེན་རྟོག་ས་ཚིགས་ནས་ལྟ་རྟོག་ཁང་ལ་ངེས་པར་དུ་སྐྱེལ་དགོས། ལྟ་རྟོག་ཁང་དུ་ཁོང་གི་ཐོབ་ཐང་ལ་སྲུང་སྐྱོབ་གང་ལེགས་བྱེད་ཐུབ་པ་མ་ཟད། ཁོང་ལ་ཐོབ་འོས་པའི་ཞབས་འདེགས་ཀྱང་ཐོབ་ཀྱི་རེད། ཁོང་གི་ཁྲིམས་རྩོད་པ་དང་ནང་མིས་ཀྱང་ཁོང་ལ་འབྲེལ་བ་བྱེད་སླ་བར་གྱུར་ཐུབ། ཡིན་ཡང་ཁོང་གིས་ཁ་པར་གཏོང་ཆོག་གི་མ་རེད། ཉིན་རེར་ཁོང་ལ་ཟ་མ་ཐེངས་གསུམ་སྐྱེལ་ཡོང་གི་ཡོད། དེ་མིན་ཁོང་གི་ནང་མིས་ཁོ་ལ་སྨན་དང་གྱོན་ཆས། ཟས་རིགས་སོགས་གལ་ཆེ་བའི་དངོས་རྫས་ཉེན་རྟོག་པའི་ལྟ་བཤལ་བརྒྱུད་ནས་སྐྱེལ་ན་ཆོག་ཉེས་དོན་ལྟ་རྟོག་ཁང་གིས་དོགས་ཡོད་མི་སྣར་ཉིན་རེར་ཕྱི་ལོགས་ནས་ཆུ་ཚོད་2རིང་དུ་འགུལ་སྐྱོད་རྩལ་སྦྱོང་བྱེད་པར་ཁག་ཐེག་བྱེད་དགོས་པ་དང་། ཁོང་གི་སྨན་བཅོས་ལའང་ཁག་ཐེག་བྱེད་དགོས། ཉེན་རྟོག་པས་ཚེ་རིང་ལ་ཡང་དང་བསྐྱར་དུ་འདྲི་རྩད་དང་གཅར་རྡུང་བྱས་མཐར། ཁོང་གི་དེབ་ཚོང་ཁང་གི་ཐོ་གཞུང་གཞུང་བཞེས་བྱས་ལ། ཁོང་གིས་རྒྱལ་ཁབ་བདེ་འཇགས་ལ་གནོད་པ་ཡོད་པའི་ནང་དོན་ཅན་གྱི་དཔེ་དེབ་བཙོང་བས་རྒྱལ་ཁབ་དང་སྲིད་གཞུང་མགོ་རྟིང་སློག་པའི་ཉེས་འཛུགས་བྱས། ད་ལྟ་མུ་མཐུད་ནས་ཚེ་རིང་ལ་དོན་དག་ག་རེ་འབྱུང་གི་རེད། ཁོ་རང་ཁོང་གི་ནང་མི་དང་ཁྲིམས་རྩོད་པར་ངོ་ཐུག་ན་ཆོག་གམ། ཨ་མ་ལགས། ཨ་ཕ་ག་དུས་ནང་ལ་ཡོང་གི་རེད། ང་ཚོས་ད་དུང་མི་ཤེས། ད་དུང་ང་ཚོས་གནས་ཚུལ་ཅི་བྱུང་ལ་སྒུག་ནས་བསྡད་ཡོད། ཚེ་རིང་གི་ནང་མིས་ཚེ་རིང་ལ་དོན་དག་ཅི་ཞིག་བྱུང་བར་སེམས་ཁྲལ་བྱེད་བཞིན་པ་རེད། ནང་མིར་བརྡ་སྦྱོར་གཏོང་བ། ནམ་རྒྱུན་ཡིན་ན་ཉེན་རྟོག་པས་བཀག་ཉར་བྱས་ཡོད་པའི་དོགས་ཡོད་མི་སྣའི་གནས་ཚུལ། ཁོ་རང་བཀག་ཉར་བྱས་པ་ནས་བརྩིས་པའི་ཆུ་ཚོད་24ཡི་ནང་དུ་ཁོང་གི་ནང་མིར་བརྡ་སྦྱོར་གཏོང་དགོས། ཡིན་ན་ཡང་ཚེ་རིང་གི་གྱོད་གཞི་ནི་རྒྱལ་ཁབ་བདེ་འཇགས་ཀྱི་གྱོད་གཞི་ཡིན་པས། ཉེན་རྟོག་པས་ཁོང་གི་ནང་མིར་བརྡ་སྦྱོར་གཏོང་བའི་དུས་ཚོད་ཕྱིར་འགྱངས་བྱས་པ་རེད། ཡིན་ན་ཡང་ཁོ་འཛིན་བཟུང་བྱས་པའི་རྗེས་ཀྱི་ཆུ་ཚོད་24ཡི་ནང་དུ་ཉེན་རྟོག་པས་ངེས་པར་དུ་ཁོང་གི་ནང་མིར་བརྡ་སྦྱོར་གཏོང་དགོས་པ་རེད། ཉེན་རྟོག་པ་གི་ལྟ་རྟོག་མེད་པའི་འོག་ཏུ་དོགས་ཡོད་མི་སྣ་ཁྲིམས་རྩོད་པ་དང་ངོ་ཐུག་ནས་སྐད་ཆ་བཤད་ཆོག་པའི་ཐོབ་ཐང་། གྱོད་གཞི་མང་ཆེ་བ་ཡིན་ན་དུས་ཚོད་48གྱི་ནང་དུ་ཁྲིམས་རྩོད་པའི་རེ་འདུན་ལྟར་ལྟ་རྟོག་ཁང་གིས་ཁྲིམས་རྩོད་པ་དང་དོགས་ཡོད་མི་སྣ་ངོ་ཐུག་པར་བཀོད་སྒྲིག་བྱེད་དགོས། རྒྱལ་ཁབ་བདེ་འཇགས་ཀྱི་གྱོད་གཞི་ཡིན་ན། བཀག་ཉར་གྱི་སྐབས་སུ་ཁྲིམས་རྩོད་པ་དོགས་ཡོད་མི་སྣ་དང་ངོ་ཐུག་ཚེ། ངེས་པར་དུ་ཉེན་རྟོག་པའི་ཆོག་མཆན་ཐོབ་དགོས་ཤིང་། དོགས་ཡོད་མི་སྣ་འཛིན་བཟུང་བྱས་པའི་རྗེས་སུ་ཡིན་ན། ཁྲིམས་རྩོད་པ་དོགས་ཡོད་མི་སྣར་ངོ་ཐུག་དགོས་ཚེ། ཉེན་རྟོག་པར་ཆོག་མཆན་ཞུ་མི་དགོས། ལྟ་རྟོག་ཁང་གི་ཁང་མིག་ཅིག་གི་ནང་དུ་ཚེ་རིང་གཅིག་པུར་བསྡད་ཡོད། ཡིན་ན་ཡང་ཚེ་རིང་ད་དུང་འཛིན་བཟུང་གི་ཐག་གཅོད་བྱས་མེད་ལ། ཁོ་ད་ལྟའི་བར་དུ་ཁོང་གི་ཁྲིམས་རྩོད་པ་དང་ངོ་ཐུག་མེད། ཁོང་གིས་ཉེན་རྟོག་པས་ཁོང་གི་ནང་མིར་རང་གི་གནས་ཚུལ་བརྡ་སྦྱོར་མ་བཏང་བར་སེམས་ཁྲལ་བྱེད་བཞིན་པ་རེད། ཞིབ་དཔྱོད་མི་སྣས་ཡིག་ཆ་ལ་ལྟ་བཞིན་པ། འདིའི་རྗེས་སུ་ཁོང་ལ་གནས་ཚུལ་ཅི་ཞིག་འབྱུང་གི་རེད་དམ། ཉེན་རྟོག་པས་ཚེ་རིང་འཛིན་བཟུང་བྱེད་ཆོག་པར་ཞིབ་དཔྱོད་ལས་ཁུངས་ལ་བཀའ་འཁྲོལ་བྱས། ཞིབ་དཔྱོད་པས་དོགས་ཡོད་མི་སྣ་འཛིན་བཟུང་བྱེད་པའི་ཆ་རྐྱེན་ཚང་ཡོད་མེད་ལ་བརྟག་དཔྱད་བྱས་ནས་འཛིན་བཟུང་བྱེད་ཆོག་མིན་གྱི་བཀའ་འཁྲོལ་གཏོང་གི་རེད། ཉེན་རྟོག་པས་དོགས་ཡོད་མི་སྣ་བཀག་ཉར་བྱས་པའི་ཉིན་གསུམ་གྱི་ནང་ཚུན་དུ་ངེས་པར་དུ་ཞིབ་དཔྱོད་ལས་ཁུངས་སུ་འཛིན་བཟུང་བྱེད་ཆོག་པའི་བཀའ་འཁྲོལ་ཞུ་དགོས། ཆ་རྐྱེན་དུ་མའི་དབང་གིས་དུས་ཡུན་དེ་ཉིན་37གྱི་བར་དུ་ཕྱིར་འགྱངས་བྱས་ཆོག་ཞིབ་དཔྱོད་ལས་ཁུངས་ཀྱིས་ཉིན་བདུན་གྱི་ནང་ཚུན་དུ་འཛིན་བཟུང་གི་ཆོག་མཆན་འགོད་མིན་གྱི་ཐག་གཅོད་བྱེད་དགོས། འཛིན་བཟུང་བྱས་པའི་རྗེས་སུ་རྩད་གཅོད་ཀྱི་དུས་ཡུན་ཟླ་བ་2ནས་ཟླ་བ་5ཡི་བར་དུ་འགོར་ཆོག་ ཞིབ་དཔྱོད་ལས་ཁུངས་ཀྱིས་ཚེ་རིང་གི་གྱོད་གཞི་ལ་ཞུ་གཏུག་ཞིབ་བཤེར་བྱེད་པའི་སྐབས་སུ། ཚེ་རིང་གིས་ཅི་ཞིག་བཤད་ཐུབ་པ་རེད་དམ་ཞེ་ན། ཚེ་རིང་དང་ཁོང་གི་ནང་མི། ཁྲིམས་རྩོད་པ་བཅས་ཀྱིས་དྲག་ཤུགས་འཐབ་རྩལ་བརྗེ་རེས་བྱེད་པའི་རེ་འདུན་ཞུ་ཆོག་སྟེ། ཁོང་ཚོས་ལྟ་སྐོར་དང་གཏའ་མའི་ཁག་ཐེག་དང་དམ་བཅའ་ལ་བརྟེན་ནས་ཚེ་རིང་ལྟ་རྟོག་ཁང་ནས་གློད་གྲོལ་བྱས་ཏེ། ཁྲིམས་བཤེར་ལ་ངང་སྒུག་བྱེད་པའི་འཐབ་རྩལ་དེ་ལྟ་སྤྲོད་བྱས་པ་དེ་ཞུ་ཆོག་པ་མ་ཟད། ཉེན་རྟོག་པས་ལྟ་རྟོག་བྱས་པའི་སྡོད་གནས་ལྟ་རྟོག་གི་འཐབ་རྩལ་བྱས་ནས་རང་ཁྱིམ་དུ་ཁྲིམས་བཤེར་ལ་ངང་སྒུག་བྱེད་པའི་འཐབ་རྩལ་ཞུ་ཆོག་འཐབ་རྩལ་དེ་དག་གི་རེ་འདུན་ཞུས་པའི་རྗེས་ཀྱི་ཉིན་གསུམ་གྱི་ནང་ཚུན་དུ། སྤྱི་བདེ་ལས་ཁུངས་ཀྱིས་འཐབ་རྩལ་བརྗེ་རེས་བྱེད་ཆོག་དང་མི་ཆོག་གི་ཐག་གཅོད་བྱེད་དགོས། ཚེ་རིང་གི་ཁྲིམས་རྩོད་པས་ལས་ཀ་ཧུར་ཐག་འབད་ཐག་བྱས་པས། ད་ལྟ་ཚེ་རིང་གི་གྱོད་གཞི་ཞུ་གཏུག་ཞིབ་བཤེར་གྱི་བརྒྱུད་རིམ་ནང་དུ་སླེབས་ཡོད། ཞུ་གཏུག་ཞིབ་བཤེར་གྱི་བརྒྱུད་རིམ་ནང་དུ་ཁོང་གི་ཁྲིམས་རྩོད་པས་རྩད་གཅོད་ལས་ཁུངས་ཀྱིས་འཚོལ་བསྡུ་བྱས་པའི་ཡིག་ཆ་ཡོངས་རྫོགས་ལ་ལྟ་ཆོག་པ་དང་། ཁོང་གིས་ཞིབ་དཔྱོད་ལས་ཁུངས་ལ་དག་སེལ་པའི་བསམ་ཚུལ་ཞིག་ཕུལ་ནས། ཞིབ་དཔྱོད་མི་སྣ་ངེས་པར་དུ་ཚེ་རིང་དང་ངོ་ཐུག་ནས་སྐད་ཆ་འདྲི་དགོས་པའི་རེ་འདུན་ཞིག་བཏོན་ཏེ། ཚེ་རིང་མུ་མཐུད་ནས་འཛིན་བཟུང་བྱེད་འོས་མིན་གྱི་སྐོར་ལ་ཞིབ་བཤེར་བྱེད་དགོས་པའི་བསམ་ཚུལ་བཏོན་ན་ཆོག་ཞིབ་དཔྱོད་མི་སྣས་ཚེ་རིང་གི་གྱོད་གཞི་ལ་ཞིབ་བཤེར་བྱས་པའི་རྗེས་སུ། ཁྲིམས་ཁང་ལ་ཞུ་གཏུག་བྱེད་ཀྱི་རེད་དམ། ཡང་ན་ཅི་ཞིག་བྱེད་ཀྱི་རེད། ང་ཚོས་མུ་མཐུད་ནས་ཚེ་རིང་གི་གྱོད་གཞིའི་ལེ་ཚན་རྗེས་མར་གསན་གཟིགས་གནང་ན་ཤེས་ཐུབ།